ལུགས་ཀྱི་སྨོན་ལམ་ཆེན་མོ་ཟེར་ཡ་དེ་ད་དམིགས་བསལ་གྱི་ག་རེ་ཞུ་དགོས་རེད་ཟེར་ན། སྔས་མ་སྔས་མ་ད་ལོ་སྐྱབས་མགོན་ག་རེ་ཟེར་དགོས། 1409 གི་ལོ་ལ་ཡ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་ཨ་ནི་ད་དབུ་འཛུགས་གནང་ཤོག་ཅོ་ཅིག་རེད་ཤག་ལྷ་ས་ལ་ཡ་ཨ་ནི་བཙུགས་གནང་ཤོག་ཅིག་རེད་ཤག 1409 ལོ་ལ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱི་ད་རི་བོ་དགེ་ལུགས་པ་ཆགས་བཏང་མཁན་རྗེ་རིན་པོ་ཆེ་རེད་བ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་རེད། ཁོང་གི་ད་ཨ་ནི་དགུང་ལོ་ཕལ་ཆེར་དེ་དུས་སྐབས་དེ་དུས་ཁོང་དགུང་ལོ་53་ཟེར་བ་ཡིན་ས་རེད། དེ་དུས་ཨ་ནི་ད་ལྷ་ས་ལ་ཡ་ད་གཙུག་ལག་ཁང་དང་དེ་ཚོ་གང་ག་བཞེངས་གསོ་གནང་ཡ་དང་། དེ་ནང་བཞིན་གྱི་ད་ཨ་ནི་གཙོ་བོ་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་བཙུགས་ཡག་གི་འཆར་གཞི་ལ་བརྟེན་ནས་ཨ་ནི་1408་ལོ་ལ་འཆར་གཞི་བཏིང་གནང་། འཆར་གཞི་བཏིང་གནང་ནས་ཨ་ནི་དངོས་སུ་བཙུགས་ཡ་དེ་1409་ལོ་ལ་བཙུགས་གནང་ཤག་དེ་ཡང་ཨ་ནི་ད་ལྷ་ལྡན་སྨོན་ལམ་ཆེན་པོ་ཟེར་ཡ་དེ་ད་ཟེར་གྱི་ཡོད་རེད། ཆོ་འཕྲུལ་སྨོན་ལམ་ཆེན་པོ་ཡང་གསུང་གི་ཡོད་རེད། དེ་དང་ད་གཙོ་བོ་ཆོ་འཕྲུལ་སྨོན་ལམ་ཆེན་པོ་གསུང་ཡ་དེ་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ག་རེ་ཟེར་དགོས་རེད་གོ་ད། སྔོན་རྒྱ་གར་འཕགས་པའི་ཡུལ་ལ་ཡ་མུ་སྟེགས་སྟོན་པ་དྲུག་དང་ཨ་ནི་ཆོ་འཕྲུལ་འགྲན་ནས། ཨ་ནི་ཆོ་འཕྲུལ་བོད་ཟླ་དང་པོའི་ཚེས་པ་1་ནས་བཟུང་སྟེ་ད་ཚེས་པ་15་བར་དུ་ཨ་ནི་ཆོ་འཕྲུལ་འགྲན་འདུག་བ། རྫུ་འཕྲུལ་འདྲ་མི་འདྲ་བསྟན་ཡོང་དུས་དེ་ཚོ་གང་ག་བསྟན་ཡོང་དུས་ད་མུ་སྟེགས་སྟོན་པ་གང་ག་ག་ལེ་ག་ལེ་ག་ལེ་ཕམ་འགྲོ་ཤག་ཕམ་ནས་མཐའ་མ་དེ་ལ་ཨ་ནི་མཉན་ཡོད་ལ་དེ་མུ་སྟེགས་སྟོན་པ་དྲུག་ཕམ་བྱས། ཨ་ནི་སྟོན་པ་ད་ང་ཚོ་ཡིན་ན་སྟོན་པ་ལ་ཡ་རྩ་ནས་ཁོང་ཚོ་གླགས་མ་ཁེལ་བ་རེད། ཨ་ནི་མ་དེ་ཨ་ནི་སྟོན་པ་ཁོང་ཚོ་བཏུལ་ནས་ཨ་ནི་ཁོང་ཚོ་སྟོན་པ་ལ་ཡ་རྗེས་སུ་ཞུགས་ནས་ཨ་ནི་སྟོན་པ་ལ་ཡ་ཨ་ནི་མུ་སྟེགས་སྟོན་པ་དྲུག་འཁོར་ཡིན་ན་ཡང་ཁྲི་བརྒྱད་དགུ་དེ་འདྲ་ཡོད་ས་རེད། ཨོ་དེ་ཚོ་གང་ག་མུ་སྟེགས་སྟོན་པ་དྲུག་དང་ཨ་ནི་འཁོར་དང་བཅས་པ་ཆ་ཚང་བཅས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཏུལ་ནས་ཨ་ནི་སངས་རྒྱས་ལ་ཡང་སྐྱབས་སུ་སོང་ནས་འདུག་སེ་བྱས་ནས་ཨ་ནི་ནང་པའི་བསྟན་པ་ལ་ཞུགས་ཅིག་དེ་འདྲ་གནང་ཤག་གནའ་སྔ་མོ་བོད་ལ་ཡིན་ན་ད་ལྟ་གོང་ལ་ངས་ཞུས་པ་ནང་བཞིན་སྨོན་ལམ་ད་ཆོ་འཕྲུལ་ཟླ་བ་བྱེད་དུས་ག་ནས་ཟླ་བ་འདི་ཆོ་འཕྲུལ་ཟླ་བ་ཡིན་དུས་ཚེས་པ་1་ནས་བཟུང་སྟེ་ཨ་ནི་རྗེ་རིན་པོ་ཆེ་གིས་དང་པོ་སྲོལ་བཏོད་དུས་ཚེས་པ་1་ནས་བཟུང་སྟེ་ཨ་ནི་ཚེས་པ་15་བར་དུ་འཚོགས་ཀྱི་ཡོད་རེད། དེ་ངས་ད་ཅི་གོང་ལ་ཞུས་ཡིན་པ། ད་ཡིན་ན་དུས་ཀྱི་འགྱུར་བ་འགྲོ་དུས་ག་ལེ་ག་ལེ་དུས་འགྱུར་བ་དེ་ད་ག་ལེ་དེང་སང་ཆ་བཞག་པ་ཡིན་ན་ད་ཚེས་པ་1་ནས་འཚོགས་ཀྱི་ཡོད་མ་རེད། ཡིན་ན་ཡང་ཆོ་འཕྲུལ་ཟླ་བ་ད་ག་རང་འཚོགས་ཀྱི་ཡོད་རེད། ཆོ་འཕྲུལ་ཟླ་བ་དེ་ག་རེ་འཚོགས་ཀྱི་ཡོད་རེད་ཟེར་ན་ཚེས་པ་7་ནས་འཚོགས་ཀྱི་ཡོད་རེད། ཚེས་པ་7་ཉིན་ག་དགོངས་འཆར་ཟེར་མཁན་འཚོགས། དགོང་དག་ཚོགས་ཀྱི་ཚོགས། དེ་རེད། དེ་ཚོགས་སྐོར་གཅིག་མ་གཏོགས་ཡོད་མ་རེད། ད་ནི་ཚེས་པ་8་ནས་དངོས་གཞི་འཚོགས་དགོས་རེད་ད། ཚེས་པ་8་ནས་ད་མཛད་རིམ་ཆ་ཚང་ཅིག་འགྲོ་དགོས་རེད། ཚེས་པ་8་ཉིན་ག་མཛད་རིམ་ཆ་ཚང་8 9 10 11 12 13 14 15་བར། 16་བར་དུ་ཆ་ཚང་ཞིག་འགྲོ་དགོས་ཡོད་རེད། 17་ཉིན་ག་དེ་བྱམས་པ་གདན་འདྲེན་ཞུས་བྱེད་དུས་བྱས་ནས་ནི་ཚར་བ་རེད། རེད་བ། ཉི་མ་བཅུ་གྲངས་ཅིག་མ་གཏོགས་མི་འདུག་བ། འོ་དེ་འདྲས་རེད། ད་དེ་འདྲས་ཡིན་དུས་ག་ནས་ད་ཉི་མ་གཅིག་གི་མཛད་རིམ་ཞུས་པ་ཡིན་ན་ད་ཞོགས་ཀས་སྔ་པོ་ཆུ་ཚོད་6་པ་ནས་ཚོགས་ཚོགས་དུས་དང་པོ་ཞོགས་ཀས་མང་ཇ་ཚོགས་དགོས་རེད། ད་མང་ཇ་ཚོགས་ནས་ཞོགས་ཀས་གསོལ་ཇ་བཞེས་པ་བཏང་། ཚོགས་ལ་མང་ཇ་ཚོགས་ནས་ཞལ་འདོན་གསུངས། ད་ཞལ་འདོན་སྦྱིན་བདག་གཙོ་བོ་གསུང་དགོས་ཡ་དེ་འདྲས་ཡོད་ན་གསུང་གི་རེད། དེ་མེད་ན་ང་ཚོ་བཟང་སྤྱོད་སྨོན་ལམ་གསུང་གི་རེད། བཟང་སྤྱོད་སྨོན་ལམ་ཟེར་ཡ་དེ་ད་སངས་རྒྱས་བཅོམ་ལྡན་འདས་རང་གི་ཨ་ནི་སྨོན་ལམ་གྱི་རྒྱལ་པོ་ཡིན་གསུང་གི་ཡོད་རེད་བ། དེ་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་མཛད་བཞག་ཡོད་རེད། གསུངས་བཞག་ཡོད་རེད། བཟང་སྤྱོད་སྨོན་ལམ་ལ་སོགས་པ་དང་དེ་ནི་བླ་མ་མཆོད་པ་ལ་སོགས་པ་དང་དེ་ནི་འདྲ་མི་འདྲ་གསུང་ཡ་ཡོད་རེད། འོ་དེ་གསུངས། ད་དེར་ཆུ་ཚོད་7་པ་ནས་ཆུ་ཚོད་6་པ་ནས་ཚོགས་ནས་7་པ་ཡོལ་ཙམ་ལ་མར་གྲོལ་གྱི་རེད་བ། དེ་ནས་ཡ་དེ་མར་གྲོལ་ཚར་ནས་ཨ་ནི་ལམ་སང་ཡ་དམ་བཅའ་ཚོགས་དགོས་རེད་ད། དམ་བཅའ། དམ་བཅའ་ཚོགས་ཡ་དེ་ག་རེ་ཟེར་ན་ད་མཛད་རིམ་གཉིས་པ་དེ་དམ་བཅའ་དེ་རེད། དམ་བཅའ་དེ་དམ་བཅའ་ལ་ཞོགས་ཀས་དམ་བཅའ་ལ་ཡ་དམ་བཅའ་ཚོགས་ནས་ཨ་ནི་དམ་བཅའ་དེ་ནང་ལ་ཡ་དགེ་བཤེས་ལྷ་རམས་པ་ཚོ་གི་དམ་བཅའ་བཞག་དགོས་རེད་ད། དགེ་བཤེས་ལྷ་རམས་པ་ཚོ་གི་དམ་བཅའ་བཞག་དགོས་རེད། ད་དམ་བཅའ་བཞག་དེ་ཨ་ནི་དེ་ལ་རྟགས་གསལ་ཕུལ་མཁན་དེ་ཨ་ནི་ང་རང་ཚོ་འཛིན་གྲྭ་ཤར་མ་ཚོ་གི་ཕུལ་གི་རེད། འཛིན་གྲྭ་ཤར་མ་ང་རང་ཚོ་འཛིན་གྲྭ་དབུ་ཕར་དང་རྣམ་འགྲེལ་དང་འདྲ་མི་འདྲ་ཡོད་རེད། ད་ཡིན་ན་ཡང་གཙོ་བོ་བསྡུས་གྲྭ་གསུམ་གྱིས་ཕུལ་གི་རེད། བསྡུས་ཆུང་འདི་ནི་ལྟར་བསྡུས་གྲྭ་གསུམ་གྱིས་བསྡུས་གྲྭ་ཕུལ་གི་རེད། ཨ་ནི་དེ་ནང་བཞིན་གྱི་ཨ་ནི་རྣམ་འགྲེལ་གཟིགས་ཚར་མཁན་ཚོ་གིས་རྣམ་འགྲེལ་ཕུལ་གི་རེད། གང་ཅི་གཙོ་བོ་དམ་བཅའ་དེ་ལ་ཞོགས་ཀས་ཀྱི་དམ་བཅའ་དེ་ལ་རྣམ་འགྲེལ་གཙོ་བོར་དམ་བཅའ་བཞག་རེད། དགེ་བཤེས་ལྷ་རམས་པ་ཚོ་དམ་བཅའ་བཞག་ནས་ད་རྟགས་གསལ་ཕུལ་ཡ་དེ་ཡང་རྣམ་འགྲེལ་གཙོ་བོ་ཕུལ་དགོས་ཀྱི་ཡོད་རེད། ཨོ་དེ་འདྲ་རེད། ད་དེ་ནས་དམ་བཅའ་དེ་ད་ཆུ་ཚོད་ཕྱེད་ཀ་ཆུ་ཚོད་1་ཙམ་ཚར་ནས་དེའི་རྗེས་དེ་ལ་ད་ཚོགས་སྡེ་གསུམ་པ་དེ་རེད་བ། ཚོགས་སྡེ་གསུམ་པ་དེ་ལ་ཨ་ནི་གསུང་ཆོས་ཚོགས་རེད། ཚོགས་སྡེ་གསུམ་པ་དེ་གསུང་ཆོས་རེད། གསུང་ཆོས་དེ་ཨ་ནི་གཙོ་བོ་ད་སྔས་མ་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དབུ་བཙུགས་པའི་གནས་སྐབས་སུ་རྗེ་རིན་པོ་ཆེ་ཁོ་རང་རང་གིས་གནང་རེད་བ། རྗེ་རིན་པོ་ཆེ་ཁོ་རང་རང་གིས་ཨ་ནི་དཔེ་གནང་གི་ཡོད་རེད། གསུང་ཆོས་གནང་གི་ཡོད་རེད། དེ་དེང་སང་ང་ཚོ་དགའ་ལྡན་རྗེ་རིན་པོ་ཆེའི་སྐུ་ཚབ་དེ་ དགའ་ལྡན་ཁྲི་རིན་པོ་ཆེ་རེད་ད་རེད་ད། རྗེ་རིན་པོ་ཆེ་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཚབ་དེ་གཙོ་བོ་དགའ་ལྡན་ཁྲི་རིན་པོ་ཆེ་ཆགས་བསྡད་ཡོད་རེད། བྱས་ཙང་དགའ་ལྡན་ཁྲི་རིན་པོ་ཆེ་གིས་རི་བོ་དགེ་ལུགས་པའི་གི་ད་སྨོན་ལམ་ཚོགས་དུས་དགའ་ལྡན་ཁྲི་པ་ཆགས་འགྲོ་གི། དགའ་ལྡན་ཁྲི་པ་དེ་རྗེ་རིན་པོ་ཆེ་སྐུ་ཚབ་ཡིན་དུས་ག་ནས་དེ་ཡིན་ད་ད། སྨོན་ལམ་གསུང་ཆོས་དེ་གཙོ་བོ་ཁྲི་རིན་པོ་ཆེས་གནང་གི་རེད། ཁྲི་རིན་པོ་ཆེ་བཞུགས་མེད་པ་ཡིན་ན་དེ་ནི་ཤར་བྱང་ཆོས་རྗེ་རྣམ་པ་གཉིས་གང་རུང་བ་ཅིག་གནང་འགྲོ་གི་རེད། ཁོ་ན་ཚོ་ད་དེང་སང་བཞུགས་མེད་པ་ད་ཕར་ཚུར་ཕེབས་དགོས་ཡ་དེ་འདྲ་ཡོང་དུས་ད་ད་ལྟ་གདན་ས་དེ་མཁན་རིན་པོ་ཆེ་གིས་གནང་གི་ཡོད་རེད། གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་གསུང་ཆོས་གནང་ཡ་དེ་རེད། ད་གསུང་ཆོས་ག་རེ་གནང་གི་ཡོད་རེད་ཟེར་ན་ཨ་ནི་སློབ་དཔོན་དཔའ་བོ་གིས་མཛད་པའི་ཨ་ནི་སྐྱེས་རབས་34་ཟེར་དེ་རེད། ད་དེ་ནས་དོན་ཚན་བཞི་པ་དེ་ཉིན་གུང་མང་ཇ་དེ། ད་ཉིན་གུང་ཆུ་ཚོད་11་དང་12་བར་མཚམས་ལ་ཉིན་གུང་ཞལ་ལག་དེ་རེད། ད་ཉིན་གུང་ཞལ་ལག་མཆོད་དགོས་པ་ནི་དགེ་འདུན་མང་ཚོགས་ལ་གསོལ་བ་བཞེས་ད་གསོལ་ཇ་བཞེས་པ་ཞལ་ལག་ཚལ་ཞལ་ཟས་ཚུ་བཏང་ནས་དེ་ལ་ཡང་ཞལ་འདོན་འདྲ་མི་འདྲ་གསུང་གི་རེད། ད་ཉིན་གུང་མང་ཇ་དེ་མར་གྲོལ། ཨ་ནི་ཡང་དེ་ནས་མང་ཇ་གྲོལ་ནས་ཨ་ནི་ཉིན་གུང་དམ་བཅའ་དེ་རེད། ཉིན་གུང་དམ་བཅའ་ལ། དགེ་བཤེས་ལྷ་རམས་པ་ཚོ་དམ་བཅའ་བཞག་སྟེ་ཨ་ནི་ཕར་ཕྱིན་དང་དབུ་མ་གཉིས་དམ་བཅའ་བཞག་དགོས་ཡོད་རེད། དེ་ད་གནད་འགག་ཆེ་ཤོས་དེ་དེ་རེད། ད་སྨོན་ལམ་སྐམ་ཚོགས། དེ་ལ་ནམ་རྒྱུན་ཡིན་ན་སྐམ་ཚོགས་ཟེར་གི་རེད། ཡིན་ན་ད་དེང་སང་གསོལ་ཇ་བཏང་གི་ཡོད་རེད། སྔོན་མ་རྒྱལ་བ་རིན་པོ་ཆེ་གིས་ཡ་ད་སྐམ་ཚོགས་ཟེར་དེ་ཡག་པོ་ཅིག་མི་འདུག་ཨ། དེ་ལ་ཡ་ཨ་ནི་ཇ་ཅིག་བཏང་ཡ་ཡོད་མ་རེད་པས་ཟེར། ཇ་དང་ཆུ་རུ་བཏང་ཡ་ཡོད་མ་རེད་པས་ཟེར་ནས་སྔོན་མ་བཀའ་གནང་རེད། དེ་དུས་ཨ་ནི་ཇ་དང་ཆུ་བཏང་རེད། དེ་དུས་འགོ་བཙུགས་ཡོད་རེད་ད། འོ་དེ་རེད། གཞན་སྔོན་མ་ཡིན་ན་སྐམ་ཚོགས་ཟེར་དེ་ཇ་བཏང་ཡ་མེད་ཡིན་ས་རེད་བ། དེ་ཚོ་སྐམ་ཚོགས་ཟེར་དེ་རེད། འདུག་སེ་བྱས་ནས་ད་སྐམ་ཚོགས་འདི་ལ་ད་གཙོ་བོ་ཆེ་ཤོས་དེ་གལ་ཆེ་ཤོས་དེ་སྨོན་ལམ། སྨོན་ལམ་ཟེར་ད་རྗེ་རིན་པོ་ཆེ་གི་སྨོན་ལམ་ཆོ་འཕྲུལ་སྨོན་ལམ་ཆེན་པོ་ཟེར་ད་སྨོན་ལམ་ཨ་མ་ཏིག་ཏིག་འདི་ག་དུས་དེ་རེད། ད་དེ་ཆུ་ཚོད་མང་པོ་ཅིག་དུས་ཚོད་བཀག་གི་རེད། ད་ཞལ་འདོན་གྲ་རྒྱས་པོ་ཞིག་གསུང་ཡ་ཡོད་རེད། ད་དང་པོ་མར་སྐྱབས་འགྲོ་སེམས་བསྐྱེད་ནས་མར་ཟེར་ནས་མར་སྐྱབས་འགྲོ་སེམས་བསྐྱེད་ནས་མར་བྱས་ནས་མར་གསུངས་ནས་ཨ་ནི་འདུག་སེ་ཨ་ནི། གཙོ་བོ་ཨ་ནི་སངས་རྒྱས་བཅོམ་ལྡན་འདས་གཙོས་པའི་ཨ་ནི་བའི་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་ལ་སོགས་པའི་ལམ་རིམ་གྱི་ད་བླ་མ་དང་ཐམས་ཅད་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཡང་ཨ་ནི་མར་གདན་འདྲེན་ཞུས། གདན་འདྲེན་ཞུས་ནས་ཨ་ནི་དེ་ལ་ཡང་ཁྲུས་གསོལ་རབ་གནས་བྱས། རེད་བ། ཁྲུས་གསོལ་རབ་གནས་ཚར་ནས་ཨ་ནི་དེ་ལ་ཡང་ཨ་ནི་ན་བཟའ་དང་གཙུག་གཡུ་ཕུལ། ད་འདི་ཚར་ནས་ད་སྐམ་ཚོགས་གྲོལ་ནས་སྐམ་ཚོགས་གྲོལ་ནས་ཨ་ནི་དགོང་ཇ་ཚོགས་ཀྱི་རེད། དགོང་དག་དགོང་ཇ་ཚོགས་དེ་ཚོགས་ཀྱི་རེད། དགོང་ཇ་ཚོགས། ད་དགོང་ཇ་ད་འདོན་པ་ཞལ་འདོན་འདྲ་མི་འདྲ་གསུང་གི་རེད། ད་འདི་ཆུ་ཚོད་1་ཙམ་མ་ཚོགས་ཀྱི་རེད། ཨ་ནི་དགོང་ཇ་གྲོལ་ནས་ཨ་ནི་དགོང་དག་དམ་བཅའ་དེ་ད་གལ་ཆེ་ཤོས་གཅིག་དེ། ད་དགོང་དག་དམ་བཅའ་དེ་ལ་ཡང་ད་ནང་དགོང་དག་དམ་བཅའ་དེ་ལ་ད་གལ་ཆེན་པོ་གཅིག་རེད། སྔོན་མ་ཡི་བོད་ལ་ཡིན་ན་གལ་ཆེན་པོ་རེད་དེ་ཤག་འདི་བ་ལ་ཡིན་ན་དཔེ་དམ་བཅའ་དཔེ་ཆུ་ཚོད་2་ཚོགས་ཀྱི་རེད། ཚོགས་ནས་ཡི་གེ་འདི་ལ་ད་རྟགས་གསལ་དེ་ཨ་ནི་མཛོད་དུ་འདུ་བ་བཏང་དགོས་རེད། ད་ཚེས་པ་15་ལ་ཡ་15་མཆོད་པ་བྱེད་ཀྱི་ཡོད་རེད། 15་མཆོད་པ་བྱེད་དེ་ལ་ཡ་ཨ་ནི་མཆོད་པ་དེ་བཤམས། མཆོད་པ་དེ་ལ་མཆོད་པ་བཤམས་ནས་དེ་ལ་ཡ་ཨ་ནི་ཁྲུས་གསོལ་རབ་གནས་བྱས། ཨ་ནི་དེ་ཡ་མཆོད་པ་ཕུལ། ཨ་ནི་དེ་ཨ་ནི་སྐུ་མདུན་སྐུ་པར་གདན་འདྲེན་ཞུས་འདུག་བ། སྐུ་པར་གདན་འདྲེན་ཞུས་དེ་ལ་མཆོད་པ་ཕུལ། ཨ་ནི་དེ་བྱས་ནས་དེ་ནས་ཚོགས་འདུ་བྱས་ནས་ཨ་ནི་མཆོད་པ་ཕུལ་ཚར་བའི་རྗེས་ལ་ད་དེ་མཆོད་པ་རེད་བ། ད་ཞལ་མཆོད་པ་ཕུལ་ཚར་རེད་བ། དེ་ནས་ད་སྒྲ་ཡི་མཆོད་པ་དེ་གཟུགས་ཀྱི་མཆོད་པ་དང་དྲི་ཡི་མཆོད་གཟུགས་ཀྱི་མཆོད་པ་ར་དང་རོ་ཡི་མཆོད་པ་ར་ཆགས་ཀྱི་འདུག་བ། ད་འདོད་ཡོན་ལྔ་ཡི་མཆོད་པ་ཕུལ་གྱི་ཡོད་རེད་བ། ད་ལྟ་དེ་མཆོད་པ་དེ་གཟུགས་ཀྱི་མཆོད་པ་འདྲ་པོ་དང་ཨ་ནི་དེ་ནང་བཞིན་གྱི་ན་བཟའ་ཕུལ་ཡ་ལ་སོགས་ཚོ་བྱས་ན་རེག་བྱའི་མཆོད་པ་རེད་སོང་བ། ད་སྒྲ་ཡི་མཆོད་པ་གི་ཚོད་དེ་དེ་ནི་དེའི་སྐབས་དུ་དེ་མི་མང་ཚོ་གཞས་ཞབས་བྲོ་རྒྱག་གི་འདུག་བ། གཞས་ཞབས་བྲོ་རྒྱབ། ཨ་ནི་གླུ་ལེན། ཨ་ནི་རྣམ་ཐར་འདྲ་བཏང་དེ་བྱས། ལྷ་མོ་འཁྲབ་མཁན་ཚོས་རྣམ་ཐར་འདྲ་བཏང་གི་འདུག་ཨ་ནི་ཁ་ཤས་ཀྱིས་གཞས་ཞབས་བྲོ་རྒྱབ་དེ་འདྲ་བྱེད་ཀྱི་རེད། དེ་ཚོ་སྒྲ་ཡི་མཆོད་པ་ཕུལ་ཡ་ཡོད་སྐད་ཆ་རེད། མཆོད་པ་ཕུལ་ས་དེ་བླ་མ་རྒྱལ་བ་སྲས་བཅས་ལ་ཕུལ་གྱི་ཡོད་རེད། ཧ་གོ་སོང་ང་། ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ལ་ཕུལ་གྱི་ཡོད་རེད། འོ་དེ་འདྲ་རེད། བྱས་ཙང་15་མཆོད་པ་ཟེར་དེ་དེ་མཆོད་པ་ཕུལ་སྟངས་དེ་འདྲ་རེད་ཅེས་རེད། ད་ཚེས་པ་16་ལ་ད་གཏོར་རྒྱག་རྒྱག་གི་རེད་ད། ད་གཏོར་རྒྱག་རྒྱག་དེ་ད། གཏོར་རྒྱག་རྒྱག་དེ་དེ་ག་རེ་ཟེར་དགོས་རེད་ཟེར་ན། ད་སྤྱིར་སངས་རྒྱས་ཀྱི་བསྟན་པ་ལ་བསྟན་པའི་སངས་རྒྱས་ཀྱི་བསྟན་པ་ལ་དགྲ་བོ་གནོད་འཚེ་བྱེད་མཁན། བསྟན་པ་དེ་འཛིན་བསྟན་པ་འཛིན་མཁན་གྱི་དགེ་འདུན་ལ་གནོད་འཚེ་གནོད་ཅིང་འཚེ་བ་བྱེད་མཁན། ཨ་ཡ། དེ་ཚོ་སངས་རྒྱས་ཀྱི་བསྟན་པ་ལ་ཡ་གནོད་ཅིང་འཚེ་བ་བྱེད་མཁན། བསྟན་པ་འཛིན་མཁན་གྱི་བསྟན་འཛིན་གྱི་སྐྱེས་བུ་དམ་པ་ལ་གནོད་ཅིང་འཚེ་བ་བྱེད་མཁན་གྱི་ད་དེ་འདྲའི་གི་གནོད་པ་བྱེད་མཁན་གྱི་དེ་འདྲའི་གི་ད་མི་དང་མི་མ་ཡིན་གྱི་མང་པོ་ཅིག་གནོད་པ་ཡོང་གི་ཡོད་རེད་བ། དེ་ཚོ་གང་ག་མར་ཞི་ཡའི་ཆེད་དུ། ཨ་ནི་དེ་ཡང་དེ་ཙམ་དུ་མ་ཚད་བོད་ཀྱི་བསྟན་པ་ཆབ་སྲིད་ལ་ཡང་གནོད་པ་བྱེད་མཁན། འཛམ་བུ་གླིང་འདི་ལ་ཡང་ཨ་ནི་བའི་ཞི་བདེ་ལ་ཡང་གནོད་པ་བྱེད་མཁན། ཞི་བདེ་སྒྲུབ་མ་བྱེད་མཁན། འཛམ་བུ་གླིང་འདི་ལ་ནད་མུག་འཁྲུག་རྩོད་ལ་སོགས་དེ་དག་ཞི་བའི་ཆེད་དུ་ཨ་ནི་གཏོར་རྒྱག་བརྒྱབ་བྱས། བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཕར་ཞི་བའི་ཆེད་དུ། དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་མཆོག་སེམས་སྐྱེ་ཡའི་ཆེད་དུ་ཨ་ནི་གཏོར་རྒྱག་རྒྱག་གི་ཡོད་རེད་ད། ཚེས་པ་17་ལ་ཡང་བྱམས་པ་སྡེ་སྣོད་སྐོར་ལ་ཞུས་པ་ཡིན་ན་ད་དེ་རེད། ད་ཚེས་པ་17་ཉིན་ཀ་ད་ཚེས་པ་16་ལ་གཏོར་རྒྱག་བརྒྱབ་ཚར་ཏེ་ཆ་ཚང་ཚར་ནས་ད་17་ཉིན་ཀ་ད་བྱམས་པ་སྡེ་སྣོད་རེད། ད་17་ཉིན་ཀ་ད་དམིགས་བསལ་དམ་བཅའ་བཞག་དེ་འདྲ་ཡོད་མཁན་ཡོད་མ་རེད། ཚོགས་དེ་ཞོགས་ཚོགས་ཅིག་མ་གཏོགས་ཡོད་མ་རེད། ཞོགས་ཚོགས་ཚར་ནས་ཨ་ནི་གྲོལ་ནས་ཨ་ནི་བྱམས་པ་གདན་འདྲེན་ཞུ་གི། ད་བྱམས་པ་གདན་འདྲེན་ཟེར་ན་དམིགས་བསལ་གྱི་ད་རྟེན་འབྲེལ་ཞེ་པོ་བརྩི་གི་རེད། ད་ང་ཚོ་མི་མང་ཚོ་ཡིན་ན་ཡང་ད་མི་མང་པོ་ཞེ་པོ་ཅིག་ཕེབས་ཀྱི་འདུག་བ། དེང་སང་ད་རྟེན་འབྲེལ་ཞེ་པོ་བརྩི་གི་རེད། ག་རེ་ཟེར་ན་རྗེ་བཙུན་བྱམས་པ་མགོན་པོ་དེ་ད་མགྱོགས་པོ་ཕེབས་རོགས་གྱིས་ཟེར། འཛམ་བུ་གླིང་འདིའི་ནང་ལ་ཆོས་ཀྱི་འཁོར་ལོ་བསྐོར་ཡ་མགྱོགས་པོ་ཕེབས་རོགས་གྱིས། ནམ་རྒྱུན་རྗེ་བཙུན་བྱམས་པ་མགོན་པོ་སྐུ་བརྙན་བཞེངས་དུས་ག་ནས་འདུག་སེ་བྱས་ནས་རྐུབ་བཀྱག་སྒང་ལ་མར་བཞུགས་བྱས་ཞབས་མར་བརྐྱངས་བྱས་བཞུགས་ཀྱི་ཡོད་བ། སྐྱིལ་ཀྲུང་བཅངས་ནས་བཞུགས་ཀྱི་མི་འདུག་བ། དེ་བརྐྱང་དགོས་རྒྱུ་མཚན་ག་རེ་ཟེར་ན་མར་འཛམ་བུ་གླིང་འདི་ནང་ལ་ང་ཡང་མགྱོགས་པོ་ཡོང་གི་ཡིན་ད་ཟེར། ད་སངས་རྒྱས་བསྟན་པ་ཤཱཀྱ་ཐུབ་པའི་གི་བསྟན་པ་འདི་འཇིག་སོང་ན་ང་ད་ལྟ་ཡོང་ཆོག་ཆོག་ཡིན་ད་ཟེར་མཚོན་དོན་དེ་འདུག་སེ་བྱས་ནས་བཞུགས་འདུག་བ། མར་ཞབས་བཀྱག་སྒང་ལ་བཞུགས་པ་ནང་བཞིན་བཞུགས་ཡོད་རེད། དེ་རེད། དེ་ཡིན་དུས་ག་ནས་ད་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་དེ་མར་ནུབ་འགྲོ་དུས་ཨ་ནི་ད་དེ་བར་ཚོ་ལ་ནག་ཁུང་ཆགས་འགྲོ་གི་རེད། ཨ་ནི་དཔེ་དེ་ག་ནས་སངས་རྒྱས་ཀྱི་བསྟན་པ་མེད་དུས་ག་ནས་མུན་ནག་གི་དུས་ཚོད་ཟེར་ཡ་ཅིག་རེད། དེ་ཡིན་དུས་ད་དེ་མི་ཡོང་བའི་ཆེད་དུ་སངས་རྒྱས་མ་འོངས་པ་ན་རྗེ་བཙུན་བྱམས་པ་མགོན་པོའི་བསྟན་པ་དེ་མགྱོགས་པོ་ང་ཚོ་ཡིན་ན་མུ་མཐུད་ཐུབ་ཡག་གི་ཆེད་དུ་མགྱོགས་པོ་ཕེབས་ཡག་ཆེད་དུ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ང་ཚོ་འདི་ལ་ཡ་ཨ་ནི་གདན་འདྲེན་ཞུས། རྗེ་བཙུན་བྱམས་པ་མགོན་པོ་གདན་འདྲེན་ཞུས་ཏེ་གླིང་སྐོར་གྱི་ཕེབས། གདན་འདྲེན་ཞུས་ཡར་མར་ཕེབས། ཨ་ནི་དེ་ལ་ཡ་ཕྱོགས་བཞི་ལ་ཡ་རྗེ་བཙུན་བྱམས་པ་མགོན་པོ་གདན་འདྲེན་ཞུས་ནས་ཕྱོགས་བཞིའི་མཚམས་བརྒྱད་ལ་ཡ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ་ལ་ཡ་ཨ་ནི་རབ་གནས་དང་ཨ་ནི་བའི་ཆོས་རབ་གནས་ཁྲུས་གསོལ་བྱས། ཨ་ནི་ག་རེ་ཟེར་དགོས་མཆོད་པ་ཕུལ་དེ་འདྲ་བྱེད་ཀྱི་རེད། དེ་ག་རེ་ཟེར་ན་ཨ་ནི་ཕྱོགས་བཅུ་ན་ཡོད་པ། ཨ་ནི་འཛམ་བུ་གླིང་གི་ཕྱོགས་བཅུ་ན་ཡོད་པའི་ཨ་ནི་བའི་ཆོས་ཀྱི་འཁོར་ལོ་བསྐོར་ཡ་དང་། ཨ་ནི་ཆོས་ཀྱི་འཁོར་ལོ་གདུལ་བྱ་རྗེས་སུ་བཟུང་ཡ་དང་དེ་འདྲའི་གི་རྟེན་འབྲེལ་གྱི་མཚོན་དོན་དུ་དེ་འདྲ་ཡིན་ཟེར་གྱི་ཡོད་རེད། ང་རང་ཚོ་མི་མང་ངོས་ནས་ཡང་རྗེ་བཙུན་བྱམས་པ་མགོན་པོ་ཕེབས་ཡོང་དུས་མཇལ་དར་ཕུལ་བྱས་སྨོན་ལམ་བརྒྱབ་བྱས་མ་འོངས་པ་ན་རྗེ་བཙུན་བྱམས་པ་མགོན་པོ་འཛམ་བུ་གླིང་འདི་ན་ཕེབས་དུས་ག་ནས་ཆོས་ཀྱི་འཁོར་ལོ་བསྐོར་བ་དེ་དུས་ཁྱོད་རང་གི་འཁོར་ལ་སྐྱེ་བ་ལེན་པར་ཤོག་ཁྱོད་གདུལ་བྱ་ལ་སྐྱེ་བ་ལེན་པར་ཤོག་ཁྱོད་རྗེས་སུ་བཟུང་ནས་ཁྱོད་རང་གི་ཆོས་གསུང་ང་ཚོ་ཉམས་ལེན་བྱས་ནས་ང་རང་ཚོ་སངས་རྒྱས་པར་ཤོག་ཟེར་དེ་རྟེན་འབྲེལ་མཚོན་དོན་དུ་འདུག་སེ་མཇལ་དར་ཕུལ་ཡ་དེ་དེ་འདྲ་རེད། ཁོ་རང་གི་དགེ་ཕྲུག་ལ་ད་ང་ཚོ་ཞེ་ས་མ་བྱུང་ན་སྐབས་དེ་དུས་ཕེབས་དུས་ག་ནས་ཁོ་རང་གི་དགེ་ཕྲུག་ལ་སྐྱེ་བ་ལེན་པར་ཤོག་ཟེར་ཡ་ཚོད་དེ་རེད་ད། འོ་དེ་འདྲ་བྱས་ནས་དེ་ཕུལ་གྱི་ཡོད་རེད། གཅིག་གནད་འགག་ཆེན་པོ་གཅིག་དེ་རེད།